ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མི་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་6་པའི་ཚེས་2་དང་། ཕྱི་ལོ་2016་ལོའི་ཕྱི་ཟླ་8་པའི་ཚེས་4་རེས་གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་ཁག་ནང་། རྒྱ་ནག་གཞུང་གིས་གསེར་རྟ་བླ་བྲང་སྒར་གྱི་གྲྭ་ཤག་བཙན་གཏོར་བྱེད་བཞིན་པའི་སྐབས་འདིར། ས་གནས་མི་མང་གི་ཁ་པར་དང་དྲ་ལམ་ལ་གསང་བའི་ཐོག་རྟོག་ཞིབ་ནན་མོ་བྱེད་བཞིན་པ། བོད་ཀྱི་ཁམས་སྐྱེ་རྒུ་མདོར་བོད་མི་ཚོས་ལོ་འཁོར་རྟ་རྒྱུག་ཆེན་མོ་འགོ་འཛུགས་ཀྱི་སྐབས་སྔར་དང་མི་འདྲ་བའི་དམ་དྲག་བྱས་ཡོད་པའི་གནས་ཚུལ་སོགས་དང་། དེ་བཞིན་དཔྱད་གླེང་གི་ལེ་ཚན་ནང་བཙན་བྱོལ་བོད་མིའི་མང་གཙོའི་ལམ་སྲོལ་ལག་བསྟར་བྱེད་ཕྱོགས་སོགས་ཀྱི་སྐོར་ལ་གླེང་མོལ་ཞུས་པ་བཅས། དེ་རིང་གི་ལས་རིམ་ཁག་རིམ་པས་གསན་གཟིགས་གནང་རོགས། གསེར་རྟ་བླ་བྲང་སྒར་གྱི་གྲྭ་ཤག་རྒྱ་ནག་གཞུང་གིས་བཙན་གཏོར་བྱེད་བཞིན་པའི་སྐབས་འདིར། ས་གནས་མི་མང་གི་ཁ་པར་དང་དྲ་ལམ་ལ་གསང་བའི་ཐོག་རྟོག་ཞིབ་ནན་མོ་བྱེད་བཞིན་ཡོད་འདུག། ཉེ་ཆར་ཕྱི་ཟླ་7་པའི་ཚེས་22་ཉིན་ནས་རྒྱ་ནག་གཞུང་གི་བཀོད་ཁྱབ་འོག་དམག་མི་དང་ལས་ཀ་བྱེད་མི་འཕྲུལ་ཆས་སོགས་གསེར་རྟ་བླ་བྲང་སྒར་དུ་འབྱོར་ཏེ། སྒར་གྱི་གྲྭ་བཙུན་ཚོའི་གྲྭ་ཤག་བཙན་དབང་གིས་གཏོར་བཤིག་འགོ་འཛུགས་ཀྱིས་ད་བར་ཉིན་གྲངས་10་ལྷག་རིང་ཉིན་ལྟར་གཏོར་བཤིག་བྱས་ཡོད་པ་མ་ཟད། ད་དུང་མུ་མཐུད་གཏོར་མུས་ཡིན་པ་རེད་ལ། རྒྱ་ནག་གཞུང་གི་འཆར་གཞི་ལྟར་སྒར་གྱི་གྲྭ་ཤག་གཏོར་བཤིག་འགོ་བརྩམས་པ་ནས་བཟུང་ས་གནས་ཀྱི་དྲ་རྒྱའི་བརྒྱུད་ལམ་དང་། ཁ་པར་ནང་གི་སྐད་འཕྲིན་སོགས་ལ་གསང་བའི་ཐོག་རྟོག་ཞིབ་ནན་མོ་བྱེད་བཞིན་པ་མ་ཟད། ཁོང་ཚོས་གཏོར་བཤིག་གཏོང་བཞིན་པའི་སར་འདྲ་པར་དང་བརྙན་པར་སོགས་ལེན་བྱེད་ཀྱི་མེད་ལ། ད་དུང་ས་གནས་ཀྱི་གནས་སྟངས་དེ་བོད་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་བཞིན་པ་དེར་རྟོག་ཞིབ་ཀྱིས་གནས་ཚུལ་མཁོ་སྤྲོད་བྱེད་མཁན་སུ་ཡིན་རྩད་གཅོད་བྱེད་ཀྱི་ཡོད་པ་སོགས་མང་ཚོགས་ནང་གླེང་སློང་གིས་དོགས་ཟོན་ཆེན་པོ་བྱེད་བཞིན་པའི་སྐོར་སོགས་ས་གནས་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་ཡོད། ས་གནས་བོད་མི་དེས་གསུངས་ན། ཁ་སྔོན་ནས་བཟུང་ས་གནས་མི་མང་ནས་སྐད་འཕྲིན་གྱི་རྒྱབ་ལྗོངས་སུ་གོང་ས་མཆོག་གི་སྐུ་པར་དང་། སྒར་གྱི་གྲྭ་ཤག་གཏོར་བཤིག་བྱེད་བཞིན་པའི་གནས་ཚུལ་བཀོད་ཚེ་གཞན་གྱིས་ལྟ་མི་ཐུབ་པ་བཟོས་པ་དང་། དེ་བཞིན་ས་གནས་སུ་དམག་ཆས་ཀྱང་མེད་པའི་རྒྱ་མི་མང་པོ་ཞིག་ཆོས་ཞུ་བ་ཡིན་ཁུལ་གྱིས་བསྡད་ཡོད་པ་སོགས་གསུངས་གི། ཡང་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་འཇར་མ་ནིའི་ནང་གསུང་ཆོས་དང་ལམ་འབྲས་བཅས་གནང་བཞིན་པའི་སྐོར། འདི་གའི་གསར་འགོད་པ་ཚེ་དབང་ནོར་བུས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། འཇར་པན་བོད་རིགས་ཚོགས་པས་རེ་འདུན་ཞུས་པ་བཞིན། དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་ཕྱི་ཟླ་7་པའི་ཚེས་30་ཕྱི་དྲོ་ཆུ་ཚོད་2་པ་ནས་3་དང་ཕྱེད་ཀ་བར་ས་སྐྱའི་ཆོས་ཚོགས་སྐལ་ལྡན་གླིང་ལ་བོད་མི་200་ཡས་མས་ལ་གྲུབ་ཆེན་ཐང་སྟོང་རྒྱལ་པོ་ལས་བརྒྱུད་པའི་ཚེ་སྒྲུབ་འཆི་མེད་དཔལ་སྟེར་ལ་རིང་བརྒྱུད་དང་ཉེ་བརྒྱུད་གཉིས་ཡོད་པའི་ཡ་གྱལ་ཉེ་བརྒྱུད་དག་སྣང་ངམ་ཚེ་དབང་ལོ་བརྒྱ་མ་བཀའ་དྲིན་སྩལ་བའི་སྐབས། སྤྱིར་བཏང་མིའི་སློབ་སྦྱོང་གང་དང་གང་ཡིན་ནའི་གལ་ཆེན་པོ་རེད། གཙོ་ཆེ་ཤོས་ང་ཚོ་བོད་སྐད་དང་བོད་ཡིག་ལ་ཚང་མས་ཐུགས་སྣང་རྒྱ་མི་ཆུང་བ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་ང་ཚོ་ཚང་མ་ལ་མཐུན་པོ་ཡོད་རེད། ད་ལྟ་ཡིན་ནའི་མི་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཅིག་ཆོལ་ཁ་ཡིན་ནའི་རེད། ཆོས་ལུགས་ཡིན་ནའི་རེད། ཚང་མ་ལོག་ངོས་ནས་མཐུན་ལམ་དམ་ཚིག་གོང་བུ་གཅིག་གྱུར་ཡག་ཐག་ཆོད་ཡོད་རེད། ད་དུང་ཡིན་ནའི་འདི་དཔེ་མ་སྲིད་ང་ཚོ་སྤྱི་སྒེར་འཕྲལ་ཕུགས་རྒྱང་གསུམ་གང་ལ་ཡིན་ནའི་དཔེ་གལ་ཆེན་པོ་ཆགས་ཡོད་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡུ་རོབ་ས་ཁུལ་གསར་འགོད་པ་ཚེ་དབང་ནོར་བུས་ཧྥ་རེང་ཧྥུར་ནས། བོད་ཀྱི་ཁམས་སྐྱེ་རྒུ་མདོར་བོད་མི་ཚོས་ལོ་འཁོར་རྟ་རྒྱུག་ཆེན་མོ་འགོ་འཛུགས་ཀྱི་སྐབས་སྔར་དང་མི་འདྲ་བའི་དམ་དྲག་བྱས་ཡོད་པ་རེད། ཕྱི་ཟླ་8་པའི་ཚེས་4་གི་དུས་ཆེན་དེའི་སྐབས་གཙོ་བོ་བོད་མི་ཚོའི་རྟ་རྒྱུག་དང་མདའ་རྩེད་འགྲན་བསྡུར་དེ་ཡིན་འདུག་ལ། དེར་བོད་མི་ཚོས་དར་སྲོལ་ཆེ་བའི་གྱོན་ཆས་འགྲན་བསྡུར་དང་ཅ་དངོས་ཚོང་འབྲེལ་སོགས་གཉེར་གྱི་ཡོད་པ་རེད། ཨེ་ཕི་གསར་འགྱུར་ཁང་གི་གསར་འགོད་པ་ས་གནས་སུ་ཞུགས་ནས་གནས་ཚུལ་སྤེལ་བར་ལྟར་ན། འདི་ལོའི་ཉིན་གྲངས་5་ཡི་རིང་གི་རྟ་རྒྱུག་གི་སྒོ་འབྱེད་ཉིན་མོར། ནམ་རྒྱུན་དང་མི་འདྲ་བར་ར་སྐོར་བརྒྱབ་ནས་བོད་མི་ཚོས་སྒོ་འཛིན་ཉོ་དགོས་ཀྱི་ཡོད་སྟབས། མི་མང་མང་པོ་ཞིག་ཕྱིར་ལྷགས་ནས་དུས་སྟོན་དབུ་འབྱེད་ཀྱི་ཉིན་མཉམ་ཞུགས་བྱེད་ཐུབ་མེད་པ་དང་། དེ་སྔོན་ཡིན་ན་མཐའ་ཡས་པའི་རྩྭ་ཐང་གི་ཐོག་ས་གནས་བོད་མི་བརྒྱ་ཕྲག་མང་པོས་རང་དབང་གི་ཐོག་དུས་སྟོན་མཉམ་རོལ་བྱེད་ཀྱི་ཡོད་ཅེས་བཀོད་འདུག། ཕྱི་ལོ་2007་ལོའི་ལི་ཐང་རྟ་རྒྱུག་གི་མཛད་སྒོའི་དབུ་འབྱེད་ཀྱི་ཐོག་ལི་ཐང་རོང་རྒྱས་ཨ་གྲགས་ཀྱིས་གོང་ས་མཆོག་བོད་ནང་གདན་འདྲེན་ཞུ་དགོས་པའི་གཏམ་བཤད་སྤེལ་བའི་དོན་རྐྱེན་བྱུང་བ་སོགས་ལ་བརྟེན་ནས། དེང་སྐབས་རྒྱ་ནག་གཞུང་གིས་བོད་མིའི་སྲོལ་རྒྱུན་གྱི་བྱེད་སྒོ་ཁག་གི་ཐོག་དམ་དྲག་དང་ལྟ་སྲུང་ནན་མོ་བྱེད་ཀྱི་ཡོད་པ་རེད། ཁམས་སྐྱེ་རྒུ་མདོའི་རྒྱལ་པོའི་དུས་སྟོན་དེ་བཞིན་ཕྱི་ལོ་1990་ལོ་ནས་འགོ་འཛུགས་བྱས་ཡོད་པ་དང་། 2010་ལོར་སྐྱེ་རྒུ་མདོར་ས་འགུལ་བརྒྱབ་པའི་རྗེས་ལོ་ཤས་རིང་མཚམས་འཇོག་བྱས་ཡོད་པ་རེད། ཡང་བཞུགས་སྒར་རྡ་རམ་ས་ལར་དགེ་འདུན་པ་དང་བཙུན་མས་དེང་དུས་ཚན་རིག་པའི་ཟབ་སྦྱོང་ཐེངས་གསུམ་པ་དེ་དབུ་འབྱེད་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། ཕྱི་ལོ་2016་ཕྱི་ཟླ་8་པ་ཚེས་1་ཉིན་བཞུགས་སྒར་རྡ་རམ་ས་ལའི་ཉེ་འགྲམ་དབུས་བོད་ཀྱི་སྣེ་ལེན་ཁང་གསར་པའི་ནང་། དགེ་འདུན་པ་དང་བཙུན་མ་ཡིས་དེང་དུས་ཚན་རིག་གི་ཟབ་སྦྱོང་ཐེངས་གསུམ་པ་དེ་དབུ་འཛུགས་གནང་སོང་། དབུ་འབྱེད་མཛད་སྒོ་ཐོག་སྐུ་མགྲོན་གཙོ་བོ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་གདན་འདྲེན་ཞུས་འདུག་པ་དང་། ཐེངས་འདི་ཡི་ཟབ་སྦྱོང་ཐོག་བཙན་བྱོལ་ནང་དགོན་སྡེ་ཁག་20་ཙམ་གྱི་གྲྭ་བཙུན་གྲངས་32་ཙམ་ མཉམ་ཞུགས་གནང་འདུག་ཆོས་རིག་ལས་ཁུངས་ཀྱི་ལས་བྱེད་ཐུབ་བསྟན་ཚེ་རིང་ལགས་ཀྱིས་ཚན་རིག་ཟབ་སྦྱོང་གི་ལས་རིམ་དེ་ཕྱི་ལོ་2014་ལོ་ནས་འགོ་བཙུགས་པ་ཞིག་ཡིན་པ་དང་། དེ་བཞིན་ཕྱི་ལོ་2015་དང་ད་ཐེངས་ཀྱི་ཟབ་སྦྱོང་འདི་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་པ་རེད་ཅེས་གསུངས་སོང་། འདས་པའི་ཚན་རིག་ངོ་སྤྲོད་ཟབ་སྦྱོང་ཐེངས་གསུམ་པ་དེ་ཆགས་བསྡད་ཡོད། ཐེངས་གཉིས་པ་དེ་ན་ནིང་ལོ་ང་ཚོ་དེ་སྣེ་ལེན་ཁང་རང་ལ་གོ་སྒྲིག་ཞུས། ཐེངས་དང་པོ་དེ་འབྲས་སྤུངས་ཤེས་རབ་གླིང་གོ་སྒྲིག་ཞུས་ཡོད་རེད། ད་གོ་སྒྲིག་ཞུ་དགོས་པའི་རྐྱེན་བཟོ་འདྲ་དེ་གཙོ་བོ་2013་ལོ་ང་ཚོ་དཔལ་རྒྱུད་སྟོད་གྲྭ་ཚང་ལ་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་ལབ་བྱས་གྲྭ་ས་ཁག་གི་སློབ་གཉེར་ཡར་རྒྱས་གཏོང་ཕྱོགས་ལ་ཚོགས་འདུ་ཞིག་ཚོགས་ཡོད་རེད། དེའི་སྐབས་ལ་ཨ་ནི་ཚན་རིག་ཐོག་ལ་བགྲོ་གླེང་ཅིག་གནང་། གྲོས་བསྡུར་ཅིག་གནང་བྱས། ཨ་ནི་ད་ཚན་རིག་འཛིན་གྲྭ་མེད་བསྡད་མཁན་དེ་ཚོ་གིས་ཡང་དེ་ཚན་རིག་ཟབ་སྦྱོང་ལ་བཅར་ཡ་དང་དེ་ཚོ་ཚང་མ་དེ་གནང་དགོས་འདུག་དེའི་ཆེད་དུ་ཨ་ནི་ཆོས་རིག་ལས་ཁུངས་དང་དཔེ་མཛོད་ཟུང་འབྲེལ་གྱི་ཟབ་སྦྱོང་དེ་འདྲ་གྲ་སྒྲིག་གནང་དགོས་འདུག་ལབ་ནས་གྲོས་ཆོད་བཞག་གནང་ཡོད་རེད། དེའི་དགོངས་དོན་ང་ཚོས་གྲ་སྒྲིག་ཞུས་བསྡད་པ་ཞིག་རེད། ཞུས་དང་ཞུ་བཞིན་པ་ཞིག་རེད། དེ་རྗེས་སྐུ་མགྲོན་གཙོ་བོ་དགེ་བཤེས་ལྷག་རྡོར་ལགས་ཀྱིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་མང་རིང་དགོངས་གཞི་ཆེན་པོ་གནང་ཡོད་པའི་ནང་། དགོན་སྡེ་ཁག་ལ་ཚན་རིག་སློབ་སྦྱོང་དང་། སྤྱིར་བཏང་བོད་རིགས་ཐེ་བའི་འཛམ་བུ་གླིང་སྤྱི་ཡོངས་ཀྱི་ཡ་རབས་བཟང་སྤྱོད་གོང་འཕེལ་གཏོང་རྒྱུ། ནང་པ་སངས་རྒྱས་པའི་ཆོས་དེ་ཡིད་ཆེས་དང་། ཡིད་ཆེས་དེ་ཡང་རྒྱུ་མཚན་ལ་བསམ་བློ་དེ་ཙམ་མི་གཏོང་བར། ལམ་ལུགས་སྲོལ་ཁོ་ནར་འགྲོ་བ་མ་ཡིན་པར། སོ་སོ་རང་གིས་དཔྱད་པ་བྱས་ནས་འགྲོ་ཐུབ་དགོས་པའི་ལྟ་གྲུབ་ཀུན་བཏུས་ཞེས་པའི་དེབ་གསུམ་ཙམ། སྐུ་མདུན་གྱིས་བཏོན་བཞག་པ་དེ་ཚོ་ཡི་ནང་། གཙོ་བོ་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་དེ་གཉིས་ཀྱི་ཐོག་ལ་རེད། དེའི་རྒྱུ་མཚན་དེ་རྒྱ་ཆེ་ས་ནས་ཧ་གོ་བ་ཡིན་ན་ཡག་པོ་ཡོད་པ་རེད་བསམ་གྱི་འདུག་ཅེས་གསུངས་སོང་། ཡ་རབས་བཟང་སྤྱོད་གོང་འཕེལ་བཏང་ཡས། ཨ་ནི་བོད་ཀྱི་ནང་ཆོས་བརྒྱུད་ནང་ལོགས་ལ་ཐུན་མོང་མ་ཡིན་པའི་རིགས་ལམ་བེད་སྤྱོད་བཏང་ནས་སློབ་སྦྱོང་སྦྱང་སྟངས་འདི། ཨ་ནི་སློབ་ཚན་གཞན་དག་ནང་ལོགས་ལ་ཕར་འཁྱེར་ནས་བསླབ་ཐུབ་དགོས་ཡས། ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་ཡང་ཁོ་ཡིད་ཆེས་དང་དེ་འདྲས་ཙམ། ཡིད་ཆེས་དེ་རྒྱུ་མཚན་ཞེ་དྲག་མ་བཏང་བྱས་ནས་འདུག་སེ་ལམ་ལུགས་སྲོལ་བྱས་ནས་འགྲོ་བསྡད་ཡས་དེ་ཚོ་མ་ཡིན་པ་བྱས་རྗེས་སོ་སོ་རང་གིས་དཔྱད་པ་བྱས་ནས་རེད་བ། ཡག་པོ་ཞིག་འགྲོ་ཐུབ་ཡས། བོད་ནང་སྔོན་མ་ང་ཚོ་ཁེར་རྐྱང་དུ་སྡོད་དུས་རྒྱུ་མཚན་ཡོད་པའི་ཡིད་ཆེས་དང་རྒྱུ་མཚན་མེད་པའི་ཡིད་ཆེས་ག་རེ་ཡིན་ན་ཡང་ཆོས་ལུགས་ཁོ་རང་ཡག་པོ་ཆགས་ཡོད་དུས་དེའི་གཡས་གཡོན་ལ་རྙོག་དྲ་བཤད་མཁན་དང་རྣམ་གཡེང་བྱེད་ས་ཡི་ཁྲ་ཁྲ་སིང་སིང་མེད་དུས་འགྲུབ་འགྲོ་གི་ཡོད་པ་རེད། ད་ལྟ་དུས་ཚོད་འགྱུར་ཚར་དུས་ས་ཆ་འདྲ་མིན་ལ་སླེབས་པ་དང་རྣམ་གཡེང་གི་རྒྱུ་ལ་འགྲོ་བའི་གོ་སྐབས་མང་པོ་ཡོད་པ་དང་། ལྟ་བ་ཡང་འདྲ་མིན་མང་པོ་ཞིག་དང་གོ་བསྡུར་བྱས་ཡོང་དུས། སོ་སོ་གསེར་གྱི་རིན་ཐང་ཐོབ་ཐོབ་ཟེར་ན་འདྲ། སོ་སོ་ཡི་ཆོས་ཚུལ་དྲི་མ་མེད་པ་དེ་ཡིན་པའི་ཡིན་སྟངས་དེ་སྒྲུབ་བྱེད་ཐོག་ནས་ཤེས་དགོས་པ་དང་། དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་རེད། དེ་རྩ་ཆེན་པོ་རེད་ཟེར་བ་ཙམ་མ་ཡིན་པར། དེང་སང་འཛམ་བུ་གླིང་དམག་འཁྲུག་སོགས་འཁྲུག་ཆ་ཧ་ཅང་ཆེ་བའི་སྐབས་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ནུས་པ་ག་ཚོད་ཙམ་བཏོན་ཐུབ་ས་རེད། ནུས་པ་དེ་བཏོན་དགོས་པ་རེད་ཅེས་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། བལ་ཡུལ་གློ་སྨོན་ཐང་ཁུལ་གྱི་ལྷ་ཁང་དང་དགོན་པ་རྙིང་པ་ཁག་ཅིག་གི་ལྡེབས་རིས་ཉམས་གསོའི་ལས་གཞི་འགོ་འཛུགས་གནང་ཡོད་པ་རེད། ཧྥ་རན་སིའི་གསར་འགྱུར་ཁང་གིས་ཕྱི་ཚེས་2་ཉིན་གནས་ཚུལ་སྤེལ་བར་ལྟར་ན། བལ་པོའི་ས་མཚམས་སུ་ཆགས་པའི་གློ་སྨོན་ཐང་ཁུལ་དུ་དེ་སྔ་དུས་རབས་14་པའི་གོང་དུ་བཞེངས་པའི་ནང་པའི་དགོན་པ་དང་ལྷ་ཁང་མང་པོ་ཞིག་ཡོད་པའི་ཁོངས། གློ་གེ་དཀར་དགོན་པ་དེ་བཞིན་1960་ཡི་ནང་བོད་ནང་རིག་གནས་གསར་བརྗེའི་ཁར་གཏོར་སྐྱོན་ཚབས་ཆེན་ཐེབས་ཡོད་པའི་ཐོག་ཆར་རླུང་སོགས་འབྱུང་བཞིའི་གནོད་འཚེ་སོགས་ཀྱི་འོག་ཉམས་ཆག་ཆེན་པོ་བྱུང་འདུག་ལ། དེ་དང་ཕྱོགས་མཚུངས་གློ་སྟོད་ཁུལ་དུ་དུས་རབས་མང་པོའི་གོང་ནས་ཡོད་པའི་རྩ་ཆེན་ནང་པའི་སྒྲུབ་ཕུག་དང་མཆོད་རྟེན་ཁག་ཅིག་ཀྱང་གྱང་གོག་ལྟ་བུར་འགྱུར་ནས་ཉམས་ཆག་ཧ་ཅང་གི་ཆེན་པོ་ཕྱིན་ཡོད་པ་དེ་དག་ཉམས་གསོ་བྱ་རྒྱུ་གལ་ཆེན་དུ་བརྩིས་ཏེ། ད་ཆ་ཉམས་གསོའི་ལས་དོན་དེ་བཞིན་དངོས་སུ་འགོ་འཛུགས་བྱས་ཡོད་པ་རེད། གནས་ཚུལ་དེའི་ནང་མུ་མཐུད་དུ་འཁོད་པར་ལྟར་ན། ཉམས་གསོའི་ལས་དོན་དེ་བཞིན་གཞུང་འབྲེལ་མ་ཡིན་པའི་གློ་རྒྱལ་པོ་འཇིགས་མེད་ཐེབས་རྩ་ཚོགས་པས་བྱེད་ཀྱི་ཡོད་པ་དང་། དེ་སྔ་ཕྱི་ལོ་2008་ལོར་ཨ་མི་རི་ཀའི་གོང་ཞུས་ཐེབས་རྩ་ཁང་ལ་རྩ་ཆེའི་གནའ་བོའི་ཤུལ་ལྷག་གི་མཆོད་རྟེན་དང་ལྡེབས་རིས་ཉམས་གསོའི་ཆེད་མཐུན་འགྱུར་རོགས་རམ་གནང་བ་ཞིག་ཡིན་འདུག་ལ། ཨ་རིའི་གཞུང་ཚབ་པ་མཆོག་ནས་ཀྱང་འདི་ལྟ་བུའི་རྩ་ཆེའི་རིག་གཞུང་རྙིང་པ་དེ་དག་ཉམས་གསོ་མ་བྱས་པ་ཡིན་ན། བལ་ཡུལ་ཙམ་མིན་པར་འཛམ་གླིང་ལའང་གྱོང་གུད་ཆེན་པོ་ཞིག་རེད་ཅེས་གསུངས་འདུག་ཉམས་གསོའི་ལས་དོན་འདིར་ལོ་2་ཙམ་འགོར་སོང་ཡོད་པ་དང་ལས་མི་100་ཙམ་ཡོད་འདུག་ཡང་འཛམ་གླིང་ནང་གི་བོད་ཡིག་འཚོལ་བཤེར་གྱི་མ་ལག་ཨང་དང་པོ་དེ་ཚོད་ལྟ་འགོ་འཛུགས་གནང་ཡོད་པའི་སྐོར་ཆོས་སྐྱིད་ཀྱིས་ངོ་སྤྲོད་གནང་གི་རེད། འཛམ་གླིང་ནང་གི་བོད་ཡིག་འཚོལ་བཤེར་མ་ལག་ཨང་དང་པོ་དེ་ཚོད་ལྟ་འགོ་འཛུགས་གནང་ཡོད་འདུག་བོད་སྐད་བཤད་མཁན་ཚོ་ལ་ཆེད་དམིགས་ཀྱིས་ཡོངས་འཛིན་བོད་ཡིག་འཚོལ་བཤེར་མ་ལག་ཅེས་པ་ཚོད་ལྟ་འགོ་འཛུགས་གནང་ཡོད་སྐོར་China News Service་ཞེས་པའི་རྒྱ་ནག་གསར་ལས་ཁང་གིས་རེས་གཟའ་མིག་དམར་ཉིན་གནས་ཚུལ་སྤེལ་འདུག་ཡོངས་འཛིན་བོད་ཡིག་འཚོལ་བཤེར་མ་ལག་འདི་ནི་མཚོ་སྔོན་ཞིང་ཆེན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་བོད་སྐད་ཞིབ་འཇུག་ལྟེ་གནས་ཁང་གིས་གསར་སྐྲུན་བྱས་པ་ཡིན་ཞིང་། དེས་བོད་སྐད་བཤད་མི་ཚོ་ལ་གསར་འགྱུར་དང་པར་རིས་བརྙན་རིས་སོགས་འཚོལ་བཤེར་བྱེད་པར་ཕན་པ་སྤྲད་བཞིན་ཡོད་པ་མ་ཟད། འཚོལ་བཤེར་མ་ལག་དེ་ཡང་བེད་སྤྱོད་གནང་མཁན་ཚོ་ལ་ཡིག་ཚང་དང་རིག་འཛིན། དྲི་བ་དྲིས་ལན་བཅས་མཁོ་སྤྲོད་གནང་བཞིན་ཡོད་ཅེས་མ་ལག་གསར་འཛུགས་གནང་མཁན་ཚོགས་ཆུང་དེའི་འགོ་ཁྲིད་ཚེ་ལོ་ཞུ་བ་ཞིག་གིས་འགྲེལ་བརྗོད་བྱས་འདུག་ འཚོལ་བཤེར་མ་ལག་འདི་ནི་མཚོ་སྔོན་དང་བོད་ལྗོངས། ཀན་སུའུ། སི་ཁྲོན། དེ་བཞིན་ཡུན་ནན་ཞིང་ཆེན་བཅས་ཀྱི་བོད་སྐད་བཤད་མཁན་མི་གྲངས་ས་ཡ་2་ཙམ་གྱིས་བེད་སྤྱོད་བྱེད་སྲིད་པར་ཚོད་དཔག་བྱེད་བཞིན་ཡོད་འདུག་པ་དང་། ལས་གཞི་འདི་ནི་སྤྱི་ལོ་2013་ལོ་གི་ཟླ་4་བ་ནང་འགོ་འཛུགས་གནང་ཅིང་། གསར་འཛུགས་བྱེད་མཁན་མི་150་ལྷག་ཙམ་ཁྲོད་ནས་བརྒྱ་ཆ་87་བོད་རིགས་ཡིན་འདུག། བོད་པའི་བུ་མོ་བསྟན་འཛིན་པད་མ་ལགས་ཀྱིས་རྒྱ་གར་ལྡི་ལིར་མངའ་སྡེའི་བུད་མེད་ཀྱི་ལག་རྩེད་འགྲན་བསྡུར་ནང་གསེར་གྱི་རྟགས་མ་བླངས་ཡོད་པ་རེད། དེ་ཡང་ཕྱི་ཟླ་7་པའི་ཚེས་31་ཉིན་བུ་མོ་བསྟན་འཛིན་པད་མ་ལགས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་འཚོགས་པའི་མངའ་སྡེའི་བུད་མེད་ཀྱི་ལག་རྩེད་འགྲན་བསྡུར་གྱི་ཐེངས་བཞི་པའི་ཐོག་གསེར་གྱི་རྟགས་མ་བླངས་ཡོད་པ་དང་། ཁོ་མོར་རྒྱལ་ཁ་དེ་ཐོབ་པའི་རྗེས་རྒྱལ་ས་ལྡི་ལིའི་ལག་རྩེད་འགྲན་བསྡུར་གྱི་འོས་མིར་འོས་འདེམས་གནང་སྟེ། རིང་མིན་ཕྱི་ཟླ་8་པའི་ཚེས་10་དང་11་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་འཚོགས་རྒྱུའི་GFI་ཞེས་པའི་རྒྱ་གར་རྒྱལ་ཡོངས་ཀྱི་ལག་རྩེད་འགྲན་བསྡུར་ནང་མཉམ་ཞུགས་བྱ་རྒྱུ་ཡིན་འདུག། བསྟན་འཛིན་པད་མ་ལགས་ནི་ཁུ་ཚུར་རྣོན་རྩེད་པ་ཞིག་ཀྱང་ཡིན་འདུག་པ་ལྟར། ཉེ་སྔོན་ཕྱི་ཟླ་5་པའི་ནང་ཁུ་ཚུར་རྣོན་རྩེད་ཀྱི་འགྲན་བསྡུར་ཁྲོད་ཁོ་མོར་དངུལ་གྱི་རྟགས་མ་ཡང་ཐོབ་མྱོང་ཡོད་འདུག། ཁོ་མོ་ནི་རྒྱ་གར་གྱི་ཧིན་དིའི་སྐད་ཡིག་གསར་འགྱུར་ལས་ཁུངས་ཀྱི་པར་པའི་གསར་འགོད་པ་ཞིག་ཡིན་པ་དང་། ཧིན་དིའི་སྐད་ཡིག་གི་ཐོག་པར་པའི་གསར་འགོད་གནང་མཁན་བོད་རིགས་དང་པོ་དེ་ཡང་ཆགས་ཀྱི་ཡོད་འདུག། ཡང་འབྲུག་པའི་ཆོས་བརྒྱུད་ཀྱི་སློབ་མ་500་ཙམ་གྱིས་བལ་ཡུལ་ནས་རྒྱ་གར་གྱི་མངའ་སྡེ་ལྔ་བརྒྱུད་ནས་རྐང་འཁོར་སྐོར་སྐྱོད་ཕེབས་བཞིན་པའི་སྐོར་ཀརྨ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཕྱི་ཟླ་7་པའི་ཚེས་3་ཉིན་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུ་དུ་ཡོད་པའི་དོན་བརྒྱུད་དཔལ་ལྡན་འབྲུག་པའི་གི་མཚུངས་མེད་གདན་ས་ཨ་མི་ཏཱ་བ་ནས་འགོ་འཛུགས་གནང་བའི་རྐང་འཁོར་གྱི་གནས་སྐོར་ཐེངས་བཞི་པ་དེ་རྒྱ་གར་གྱི་པན་ཇབ་མངའ་སྡེ་བརྒྱུད་ནས་ཕེབས་བཞིན་པ་ཡིན་ཅིང་། ཕྱི་ཟླ་8་པའི་ཚེས་1་ཉིན་སིག་ཆོས་བརྒྱུད་ཀྱི་ལྷ་ཁང་གཙོ་བོ་གནས་ཡུལ་ཨ་མི་རི་སར་བརྒྱུད་ནས་ཕེབས་འབྱོར་གནང་འདུག། དོན་བརྒྱུད་དཔལ་ལྡན་འབྲུག་པའི་གི་དབུ་འཛིན་རྒྱལ་དབང་འབྲུག་པ་མཆོག་གིས་སྐུ་དངོས་སུ་དབུ་ཁྲིད་བཞིན་པའི་རྐང་འཁོར་གྱི་གནས་སྐོར་བལ་ཡུལ་ནས་རྒྱ་གར་གྱི་མངའ་སྡེ་ཨུ་ཏར་ཁཱན་དང་ཧི་མ་ཅལ། པན་ཇབ། ཧ་རི་ཡ་ན། དེ་ནས་ཇམ་མུ་དང་ཀ་ཤི་མིར་བཅས་མངའ་སྡེ་ལྔའི་གི་བརྒྱུད་ནས་ཕེབས་ཀྱི་ཡོད་ཅིང་། ཁོང་རྣམས་ཀྱིས་ཕེབས་ཡུལ་ས་གནས་སུ་ཞི་བདེ་དང་ཕོ་མོ་ནུས་སྟོབས་འདྲ་མཉམ་གྱི་བསླབ་བྱ་དེ་ལག་ལེན་གྱི་ཐོག་ནས་གོ་བརྡ་སྤྲད་བཞིན་པ་རེད་འདུག། ཐེངས་འདི་གི་རྐང་འཁོར་གནས་སྐོར་ནང་མཉམ་ཞུགས་གནང་མཁན་གཙོ་བོ་དགུང་ལོ་15་ནས་45་ཡིན་པའི་བཙུན་མ་དང་དགེ་འདུན་པ་མི་སྐྱ་500་ལྷག་ཙམ་ཡོད་ཅིང་། ཁོང་རྣམས་ཀྱིས་ད་ལྟ་བར་དུ་ཀི་ལོ་མི་ཊར་2500་བར་དུ་སྐོར་སྐྱོད་གནང་གྲུབ་པ་ཡིན་ཅིང་། ད་དུང་ཡང་ཕྱི་ཟླ་9་པའི་ཚེས་7་ལ་དྭགས་གླེ་བར་དུ་ཟླ་བ་གཅིག་ཙམ་རིང་དུ་ཀི་ལོ་མི་ཊར་1000་ལྷག་ཙམ་གྱི་རྐང་འཁོར་ཐོག་སྐོར་སྐྱོད་གནང་རྒྱུ་ཡིན་ཅིང་། ཉི་མ་རེ་ལ་ཀི་ལོ་མི་ཊར་60་ནས་70་རྐང་འཁོར་ཐོག་ཕེབས་བཞིན་པ་རེད་འདུག། ཁོང་རྣམས་ཀྱི་བདེ་འཇགས་དང་རྒྱབ་སྐྱོར་གྱི་ཆེད་དུ། འབྲེལ་ཡོད་མངའ་སྡེ་སོ་སོའི་དཔོན་རིགས་དང་སྐུ་སྲུང་བ་རྣམས་ཀྱིས་སྣེ་ལེན་འཚམས་འདྲི་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་པ་རེད་འདུག། ཧོང་ཀོང་འོས་བསྡུ་ལས་ཁུངས་ཀྱི་གྲོས་ཚོགས་འོག་མའི་ལོ་སྐབས་འོས་མི་ཚང་མས་ཧོང་ཀོང་དེ་རྒྱ་ནག་གི་ཆ་ཤས་ཡིན་པར་ཁས་ལེན་གྱི་མིང་རྟགས་བཀོད་དགོས་པའི་ཁྲིམས་གསར་པ་ཞིག་བཟོས་ཡོད་པ་རེད། ཧོང་ཀོང་འོས་བསྡུ་ལས་ཁུངས་ཀྱིས་ཧོང་ཀོང་གྲོས་ཚོགས་ཀྱི་འོས་མིར་རང་བཙན་དོན་གཉེར་བ་མཉམ་ཞུགས་བྱེད་མ་བཅུག་པར་བཀག་འགོག་བྱས་ཡོད་སྟབས། ལས་ཁུངས་དེའི་གསར་འགོད་ལྷན་ཚོགས་ཀྱི་སྐབས་འགོ་འདོན་པའི་ལས་འགུལ་བ་ཁག་ཅིག་གིས་ངོ་རྒོལ་བྱས་ཏེ། ལྷན་ཚོགས་ཚོགས་ནས་ཅུང་མ་འགོར་བར་བར་མཚམས་འཇོག་དགོས་ཐུག་ཡོད་པ་རེད། ཕྱི་ཚེས་4་ཉིན་འོས་བསྡུ་བྱེད་རྒྱུ་ཡིན་པའི་ཧོང་ཀོང་གི་ཁྲིམས་བཟོའི་ལྷན་ཚོགས་ཀྱི་འོས་བསྡུར། འོས་བསྡུ་ལས་ཁུངས་ཀྱིས་ད་བར་རང་བཙན་དོན་གཉེར་བ་དྲུག་འོས་མིར་ཞུགས་མ་བཅུག་པར་བཀག་འགོག་བྱས་ཡོད་པ་དང་། སྐུ་ཞབས་ལིང་ཞུ་བས་རང་ཉིད་འོས་མིར་ཞུགས་རྒྱུ་ཡིན་པའི་སྙན་ཞུ་མ་སྤྲད་པའི་གོང་ནས་རང་བཙན་གྱི་ལངས་ཕྱོགས་འཛིན་གྱི་མེད་སྐོར་ཁྱབ་བསྒྲགས་བྱས་ཡོད་ཀྱང་། འོས་བསྡུ་ལས་ཁུངས་ཀྱིས་ཁོང་ད་ལྟ་ཡང་རང་བཙན་དོན་གཉེར་བ་ཡིན་སྐོར་བརྗོད་དེ་འོས་མིར་ཞུགས་རྒྱུ་བཀག་འགོག་བྱས་ཡོད་འདུག། སྐུ་ཞབས་ལིང་ཡིས་ཁོང་བཀག་འགོག་བྱས་པའི་ཐག་གཅོད་དེ་ཁྲིམས་མཐུན་མིན་པར་གང་ཟག་གིས་ཐག་གཅོད་བྱས་པ་དང་། དེ་བཞིན་འོས་བསྡུ་དེ་གཞུང་གིས་ཇུས་འགོད་བྱེད་ཀྱི་ཡོད་པས་འོས་བསྡུའི་རྗེས་ཞུ་གཏུག་བྱེད་རྒྱུ་ཡིན་སྐོར་གསར་འགོད་པ་ཚོར་བརྗོད་འདུག། མཐའ་མཇུག་ཏུ་གླུ་པ་པད་ཚེ་ལགས་ཀྱིས་བཏང་བའི་བསྟན་འཛིན་དགའ་སྐྱིད་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུ་རྒྱུ་དང་འབྲེལ་དེ་རིང་གི་ལས་རིམ་མཇུག་སྡོམ་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས། ཆུང་ཆུང་ཆུང་ཚེ་མ་ལ། ང་ཡི་སྙིང་གི་ནོར་བུ། ཨ་ཕ་ང་ཡི་བུ་མོ་ཡིན་ན། སྙིང་རྗེ་བའི་ཞབས་བྲོ་འཁྲབ་ཤོག། ཨ་ཕ་ང་ཡི་བུ་མོ་ཡིན་ན། སྙིང་རྗེ་བའི་ཞབས་བྲོ་འཁྲབ་ཤོག། ཆུང་ཆུང་ཆུང་ཚེ་མ་ལ། བུ་མོ་བསྟན་འཛིན་དགའ་སྐྱིད་ལ། ཨ་མའི་བུ་མོ་ཡིན་ན། ཁ་ བའི་བུ་མོ། ཤ་ཚ་མོ་བསྟན་འཛིན་དགའ་སྐྱིད་ལགས། ཕའི་བུ་མོ་ཡིན་ན་སྙིང་རྗེ་བའི་གཞས་ཤིག་འཁྲབ་ཤོག་ཨ་མའི། ཕའི་བུ་མོ་ཡིན་ན་ཁ་ལ་སྙན་པོ་གནང་རོགས། དགའ་བའི་བུ་མོ། སྙིང་རྗེ་མོ་བསྟན་འཛིན་དགའ་སྐྱིད་ལགས། བརྩེ་བའི་བུ་མོ། ཤ་ཚ་མོ་བསྟན་འཛིན་དགའ་སྐྱིད་ལགས། ཤ་གི་བུ་མོ་ཡིན་ན་སྙན་པའི་གཞས་ཤིག་བཏང་ཤོག་སོ་མོའི། ཕའི་བུ་མོ་ཡིན་ན་སྙིང་རྗེ་བའི་གད་མོ་ཤོར་དང་། ཨ་ཕའི་བུ་མོ་ཡིན་ན་སྙིང་རྗེ་བའི་ཞབས་བྲོ་འཁྲབ་ཤོག་ཨ་མའི། ཕའི་བུ་